མ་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 ཞིམ་འདུག་ཞུ་ཆགས་ས། ཐུ་མ་གོ། ཐུར་ད་ཡོད་མེད། ཡོད། བཀའ་འདྲ་ཡོད་ཕི་ཡོད། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ངེད་ཀྱི་བརྙན་ཐུང་འདི་གཟའ་ཉི་མའི་བརྙན་ཐུང་ཆགས་འདུག་ར། ཨ་ནི་ད་རིང་བརྙན་ཐུང་འདི་ད་ག་རེ་ལབ་ན། ཨ་ནི་ང་རང་ནང་མི་མཉམ་དུ་ད་ང་ཚོ་དེ་ནས་མར་ལ་གཙང་པོ་བཞུར་རེད། གཙང་པོ་འདི་ལ་ད་ད་ལྟ་དུས་ཚོད་འགྲོ་ན་ཏག་ཏག་འགྲོ་རེད་ཡ། ཡང་དབྱར་ཁ་དུས་ཚོད་བྱས། ཨ་ནི་ཆར་དུས་སྐབས་སུ་ད་བད་སྐོར་ཆུ་སྐོར་ཡོད་བཙོག་པ་བྱས། ཨ་ནི་ཆུ་ལོག་དང་དེ་འདྲའི་རྒྱག་ཡ་གི་ཉེན་ཁ་ཆགས་ཡོད་དུས། ཨ་ནི་ཆར་དུས་སྐབས་སུ་འགྲོ་ཡ་གི་མ་རེད། ད་ལྟ་དུས་ཚོད་དེ་ལ་ཏག་ཏག་རེད། འོ་དེ་དུས་ད་རེས་གཟའ་ཉི་མ་བྱས་གནམ་གཤིས་ཡག་པོ་འདུག་ར། འོ་དེ་དུས་ཨ་ནི་འདུག་བྱས་ནས་ནང་མི་མཉམ་དུ་དེ་གཙང་པོ་ལ་འགྲོ་ཡ་ཡིན། ད་རྒྱུན་རིང་པོ་ཅིག་ལ་འགྲོ་གི་ཡོད་ར། ཅ་ལག་དེ་གའི་ཆ་ཚང་ང་ཚོ་སྦག་སྦག་ག་འགྲོ་མཁན་དེ་གའི་ཁྱེར་ས་རེད་བྱས། ད་ང་ཚོ་ཡིན་མ་རེད། འདི་ཕྱིན་འགྲོ་ཡ་རེད་ལེ། ཁུ་ལ་ཁུ་ལ་རྒྱགས་པ་དེ་གའི་ཚང་མ་ཁུ་ལ་ཁུ་ལ་འགྲོ་ཡ་ད། ཨ་ནི་last time ག་དུས་འགྲོ་ལབ་ན་1K subscriber ཅིག་ལ་འགྲོ་ཡིན་བསམ་སོང་ཡ། དེ་བ་ལ་ནི་གྲོང་བི་ཧར་ནས་སླེབས་རྒྱུ་ཡ། ལས་མི་མང་པོ་ཤོར་འོང་དེ་ལ་སྦྱིན་པ་ཞིག་བཏང་ང་འགྲོ་ཡིན་པ། ཨ་ནི་འོན་ཏེ་ངའི་བརྙན་ཐུང་དེ་last ལ་ད་ཡོད་ར། ཁྱེད་རང་ཚོ་གཟིགས་མེད་ན་གཟིགས་རོགས་གནང་། ཨ་ནི་ད་ངས་གཏོང་དེ་ནི་མ་དེ་སླེབས་འགྲོ་འདུག་ར། ད་དེ་ང་ཚོ་སྤོན་ཊ་གི་ཡུལ་ལྗོངས། ཨ་མ་མ་མ། ད་དེ་སྤོན་ཊ་སམ་བྷོ་ཊ་གཏན་སློབ་རེད། ཨ་ནི་ཕྱི་ལོགས་མི་ནང་ལོགས་ལ་འཛུལ་ཆོག་གི་ཡོད་མ་རེད། ད་ལྟའི་ཆ་ལ་ཏོག་དབྱིབས་ནད་ཡམས་རྐྱེན་གྱིས། ཨ་ནི་འདུག་སེ་སྤོན་ཊ་སམ་བྷོ་ཊ་གཏན་སློབ། དེ་ནི་མ་ཨ་ར་རྙིང་པ་སྤུ་གུ་འགྲོ་ཡིན་ན། དེ་ནི་མ་ཉི་མ་ང་ཚོ་གད་སྙིགས་ཤོར་བ་འགྲོ་གི་ཡོད། འོན་ཏེ་རེད། སྐྱབས་བཅོལ་ལ་ན་འོན་ཏེ་འདི་མ་རེད། ནི་ད་ངས་སྟོན་གོ། ནི་ད་ལྟ་ང་ཚོ་གཙང་པོ་འགྲོ་ཡ་དེ་ཡ་མུ་ན་རི་ཝར་རེད། ཨ་ནི་ཡ་མུ་ན་རི་ཝར་དེ་ཙབ་ཕལ་ཆེར་ཧ་གོ་གི་ར། ང་ཚོ་MD གི་རྒྱབ་ལ་ད་ལྟ་རྒྱུག་ཆུ་ཤོར་འོང་དེ་ད་ཐུག་གི་ཡོད་རེད། ཨ་ནི་ད་ཡ་མུ་ན་རི་ཝར་དེ་རྒྱ་གར་གྱི་རི་ཝར་སྐད་གྲགས་ཆེ་ཅིག་ང་ཚོ་གི་གཞིས་ཆགས་འཁྲིས་ལ་ཡོད་རེད་ཅེ། ཨ་མ་ཤི་སྐད། ཨ་ཕ་ནས་ལི་ར་སོ། རྒྱ་ཁོ་རང་ངོ་ཤེས་པ་རེད། ང་ཚོ་གྲོང་གསེབ་རྒྱ་གར་རེད། འོ་ད་དེ་ཁོ་ཀིང་ཕི་ཤར་འཇུས་ཤག་འཇུས་ཤག་མ་ན་ད་ས་དེ་དེ་ཤག་ཀིང་ཕི་ཤར་འཇུས་ཤག་ཡེ་ཀིང་ཕི་ཤར་ར་སོ། ཀིང་ཕི་ཤར་སྤུ་གུ་རེད་ཤག་ཨ་ཡེ་ཚོགས་པ་ར་ཤག་ག་ནས་ར་ཤག་ཡོད་ར། ཀིང་ཕི་ཤར་བོད་སྐད་དུ་ནི། ཉ་འཛིན། ཅོ་ལགས་ག་ནས་ཕེབས་ཡིན་ན། རམ་ས་ལ་ནས་སླེབས། ཨ་ཅེ་ཏེ་ཏེ། སྐོར་ར་རྒྱག་དོ། ཉེ་དུ་དེ་འདྲའི་གཟིགས་མཁན་ཡོད་ཨེ་ཁྱེད་ཚོ་ཁྱེད་རྣམ་པ། དེ་གཟིགས་དང་ཨ་མ་དུམ་དེའོ་ལག་པ་ལ་ཁྱི་མོ་གོ། མགོ་ལ་གར་གར་འགྲོས། ད་ང་ཚོ་སླེབས་འགྲོ་འདུག་ཉི་མ། དུས་ཚོད་ཅིག་ལ་ད་ལྟ་འདི་གཡས་གཡོན་ཞིག་ཏུ་འདི་ཕྱོགས་ཤིག་ཏུ། ཆ་ཚང་པོ་ར་ཆུ་ལོག་གིས་ཁྱེར་ནས་ཆུ་ལོག་ཁྱེར་དང་མ་ཁྱེར་ང་ཚོ་གི་གཞིས་ཆགས་ནང་ཆུ་ལོག་སླེབས་དུས་དུས། མི་གི་གནས་སྟངས་དང་གང་ཅིའི་ཐོག་ལ་ནས་ཚང་མ་སྐྱོ་བོ་ཡིན་དུས་ནི་ཆུ་རགས་དང་དེ་འདྲས་ཡོད་མ་ར། ཆུ་ལོག་ཁྱེར་དང་མ་ཁྱེར་ང་ཚོ་གཞིས་ཆགས་ནང་སླེབས་ཨ་ནི་གཞིས་ཆགས་ཀྱི་སྒང་ད་ལྟ་གྱེན་ཞིག་ཏུ་འོང་དེ་བར་དུ་ཆུ་ལོག་སླེབས་རེད་ཡ། ཨ་ནི་ད་ཕྱིས་སུ། ད་ནས་དཔལ་འབྱོར་གནས་སྟངས་དང་གང་ཅིའི་ཐོག་ལ་ཡར་རྒྱས་ཕྱིན་ཡིན་དུས་ཨ་ནི་ཆུ་རགས་བཀག་ཡ་དང་དེ་གའི་ཚང་མ་ཡག་པོ་བྱུང་ནས་ད་ཆུ་དེ་ནས་མར་ཤར་རྒྱག་འགྲོ་གི་ཡོད་རེད། ཁྱོད་འདུག་བྱས་ད། ཨ་ནི་རྒྱ་གར་བུ་མོ་དེ་དང་སྤོ་དེ་བྱ་དགོས་དེ་རེད། ཨོ་སོ་སོ། འདི་བྱ་དེ་བྲོ་བ་ཞིམ་པོ་ཞིག་རེད་ཆེ། དུས་རྒྱུན་བྱ་དེ་དང་འདྲ་གི་མ་རེད། འདི་བྱ་ཞིག་དང་པོ་ཕ་གི་བྱ་འོ་ར། དང་པོ་འདི་བྱ་ཞིག་དང་ཁོ་ཡིན་ནི་ཅི་ཡོད་ཅེ། ད་རྒྱ་གར་ཁོ་རང་གཉིས་ལ་བྱ་སྤྲད་ག་འགྲོ་སོང་ཨ་ཅེ་པ་སོ། པི་ལོ་པི་ལོ་ཨ་པི་ལོ། Disposal plate देखिए सब। कैमरा। ད་ཚེ་ར་ད་དང་པོ་དེ་ག་ལ་ན་གཅིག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 ་ཡོད་ར། ཨང་ཀི་ཉུང་ཤོས་སླེབས་རྒྱུ་ཤོད་ར། འོ་དེ་སུ་ལ་ན་ནི་ཤིང་འགྲོ་ག་འགྲོ་རེད། ཤིང་འགྲོ་ག་ད་ད་ལྟ་ང་ཚོ་མེ་གི་བཟོས་ར། འོ་དེ་ཡོད་དུས་ཤིང་དགོས་དོ། ད་ཉུང་ཤོས་ཤོད་ར། ཨང་ཀི་དམའ་ཤོས་དེ། འོ་དེ་སུ་སླེབས་ན་ཤིང་འགྲོ་ག་འགྲོ་རེད། ཨེ་ཀ་ལེན་ན་མ་ར། ཨེ་ཀ་ལེན་ཨེ་ཀ་མཐོ་ཤོས་ད། གཉིས་པ་ད། གཉིས་པ་ལེན་ན། ད་གཉིས་པ་ད་ཚང་མ་ནང་ནས་དམའ་ཤོས་སུ་ལེན་ན་འོ་དེ། ག་ཅོ་ར་ཤིང་འགྲོ་ག་འགྲོ་རེད་ཆེ། འོ་དེ་ན་ས་ཅིག་ད། ཡ་ཡ། ཤུགས་རྒྱབ། ཨ་སང་། ཨ་ཤ་ཨ་ཤ་ཡོད་རེད། ཨ་ཤ་ད་ཕི་ཐབ་དོ། རོགས་པ་གཉིས། ཨ་ལེ་དམའ་ཤོས་དམའ་ཤོས་གཉིས། དམའ་ཤོས་གཉིས། དམའ་ཤོས་གཉིས། ཨ་ཤ་ཡོད་རེད། ཨ་ཤ། ཨ་ཤ་ཕི་ཨ་ཤ་ད་འོ་འདི་ཅི་ཉེ་རེད། ཨ་ཤ་འོ་ཡིན་ཕི་ག་འདི་ཅི་ཉེ་རེད། དེ་འདྲའི་ཨོ། ང་ཡོད་མ་རེད། ཨ་མོ་ཡོད་རེད། ང་ཕི་ག་མེ་མ་གི་ལུག་རོ། ཅི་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 ཅི། ཧམ་པ་ཧམ་པ། ཤུ་ཡིན་ཅི། སུར་ད། ལིན་ཌུ་ཨོ་ཡིན། ཡག་ག་འདུག་ནི་ཡག་ག་འདུག་ལིན་ཌུ་མ་ག་རེ། ལིན་ཌུ་རེད་ཅེས་ཤིང་ལས་ཀ་འགྲོ་ཡོད། ཤིང་འགྲོ་ཡིན་ནི་ཤིང་འགྲོ་དང་པོ་ཤིང་འགྲོ། ཤིང་འགྲོ། དེ་ཤིང་འགྲོ་ཡིན་ནི་ལ་ཚང་མ་གྲ་སྒྲིག་ཡོད། ད་དེ་ཨ་ནི་ཞྭ་མོ་རེ་རེ་ཡོད་ཁོ་རང་ཡོད། གྲ་སྒྲིག་ཡོད་རེད་ཅེས་དེ་ཁྱེད་རང་གཉིས་ལ། ད་ཤིང་འགྲོ་བ་འགྲོ་སོ་ཤོར་ངེས་གཉིས། མ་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 ཞིམ་འགྲོ་ཤོར་ཆགས་སོང་། ཐོ་མ་བས། ཐུར་ད་ཡོད་མེད། ད་དེ་མེ་གི་ཚོས་ཤོག་ཆེ་འོ་ལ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 ། ད་དེ་ལ་མེ་གི་བཟོས་པ་གང་ཡིན། དེ་ལ་གཞས་བཏང་བ་གང་ཡིན། ད་སྐྱིད་པོ་ཞུ་བསྡད་ཤག་ཆེ་ད་རེས་གཟའ་ཉི་མ། ད་ཁོང་ཚོ་དབྱར་ཁ་གི་གུང་སེང་དེ་ཡང་འགོ་བཙུགས་ཀྱི་ཡོད་རེད། དེ་ད་ཉི་མ་ད་བྱང་ཆུབ། བྱང་ཆུབ་ཡེ་ཤེས་ཇོ་བོ་གི། ད་མ་ཇི་ལགས་ཀྱིས་མེ་གི་བགོ་བཤའ་རྒྱག་གནང་གི་འདུག་མ་ཇི་ལགས། ད་ཇ་བཙོ་ཡ་རེད་འདུག་ཡང་ཇ། Oh my God. གསུམ་དྲུག་མི་བརྒྱད་འདུག་ད་མེ་གི་ནི་གྲ་སྒྲིག་རེད། ཡ་ཡ། ང་དྲིའུ་བླུགས་ཤིག་ཁྱོད་ཏིས་མ་སི་ཆེ། དེ་རུ་ཏིས་སྐྱེ་འོང་ནས། ད་ང་ཚོ་འདུག་ཕྱིན་ད་རེས་ཀྱི་གླིང་ག་ཆུང་ཆུང་འདི་ཚར་རེད། ཙ་ཏི་དེ་ཨ་བྱང་ཆུབ་ལགས་པ་བྱང་ཆུབ་ཙ་ཏི། བཱའི་བཱའི། བཱའི་བཱའི། ད་ང་ཚོ་གོམ་པ་རྒྱག་ སླེབས་འགྲོ་རེད། འོ་འདུག་བྱས་ནས་ད་དེ་རིང་གི་གཟའ་ཉི་མའི་བརྙན་ཐུང་འདི་འདུག་རང་ཡིན། ཨ་ནི་ད་མཚམས་མཚམས་ཨ་འདི་འགྲོ་ཤི། ད་རྒྱུན་རིང་པོ་ཅིག་ལ་ཐོན་ཡིན་པ་ང་ཚོ་གཞན་པ། ཁ་སང་ནས་བྱས་ནས་ཀོ་བིད་རྐྱེན་གྱིས་ནང་ལ་འཛུལ་འཛུལ་པ་ཡིན། ད་དེ་རིང་གཟའ་ཉི་མ་བྱས་ཨ་ནི་སྤུ་གུ་གི་གུང་སེང་ཡིན་དུས་ཨ་ནི་འོ་འདི་དང་སྟབས་བསྟུན་ནས་དེ་རིང་ང་ཚོ་གི་གཞིས་ཆགས་ཀྱི་འགྲམ་ལ་གཙང་པོ་ཆུང་ཆུང་འདི་འགྲམ་སླེབས་ཡིན་ལགས། འོ་ལགས་སོ། ཨ་ནི་རྗེས་ཀྱི་གཟའ་ལྷག་པ་གི་བརྙན་ཐུང་འདི་སླེབས་ཡོད། ཨ་ནི་ཚང་མ་ལོ་སབ་སི་ཀ་རའིབ་གནང་མེད་ན་གནང་རོགས་གནང་། ཨ་ནི་མཇལ་ཡོང་ཚང་མ་ལོ། བའི།